ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན། ང་ནི་ཅི་ཏྲི་པདྨ་དཀར་རེད། ད་ནི་ངའི་ས་ཆ་ངའི་དེ་ལྟ་གི་ས་ཆ་ནི་བཀྲ་ཤིས་ཆོས་ལུང་ཚང་ཁྱེད་འབྲུག་གི་བཀྲ་ཤིས་ཆོས་ལུང་ཚང་ཡིན། བཀྲ་ཤིས་གི་ས་ཆ་ཚང་ལས། ད་ང་我现在所处的位置是ངའི་ཚང་གི་ཡུལ་ཡིན། ངའི་ཚང་ད་ན་ངའི་ཡུལ་རྒྱབ་ན་ཡོད་དུས་ན་ད་ང་ཚང་གི་ནོར་ལུག་ཡིན། ད་ན་ད་ང་ཚང་གི་ནོར་ཡིན། ཆོས་ཤིག་བལྟས་ད་ད་ངའི་ཚང་གི་ནོར་ད་མོ་ནས་ད། མོ་མོ་ནས་ད། མོ་ནས་ཤ་ཚ་མེད། ད་ཉང་ཁུ་ན་ཡོད་ཁུ་མོ་ཞེ་བོ་ལ་ཞང་བོ་ལ་ཏོ་ཡོད་ཁུ་ནོར་ལུག་ད། ཧུན་སི་ཧི་སི། ད་ངས་ད། ད་ངས་ད། བོད་སྐད་ཟིག་བཤད་མི་ཤེས་ཁ་ད་ད་ཅང་ནས་ང་འདི་འདྲ་འདྲ་ངས་དེ་ཁུ་ན། ད་ཅང་ངས་ད་དེ་ཁུ་ན་དེ་རིང་གི་ནན་ནན་ཤེས་ད་ནན་ད་ད་མི་གི་མི་བཟང་ཁ། ད། ད་ནི་ངའི་ཅ་ན་ཡོད་དུས་ད་དེ་ན་ངའི་གི་ནི་གི་什么什么说啥མ་ཡ་ཤོ་ཤ་རེད། ད་མ་ཡ་མ་ཡ་ཤོ་ཤ་ན་ད་ཁ་བ་བ་ཞོ་ན་ད་ཉིན་རེ་རང་ཟིག་བཞི་ཤི་མ་ར་ཤ་ཁུར་ནང་དེ་ད་དེ་རིང་གི་ད་ནད་བ་ཅུ་རེད་ཁང་བ་བ་ཟི་རེད་དུང་ཆེན་དང་འདྲ་འདྲ་ཟིག་རེད་ཤ་ཆེན་མ་རེད་ཡ། དེ་རིང་གི་གཏམ་འཕྲོ་ན་འདྲ་ནས་མཚམས་བཞག་འཇུག་རེད་ཡ། ད་ཤེས་སོང་། ཨེག་སི།